ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་བཅས། དེ་ནས་དཔལ་དྭགས་ལྷ་སྒམ་པོ་པའི་གདན་རབས་38པ་འཇམ་དབྱངས་རྡོ་རྗེ་བློ་གྲོས་ཀྱི་རྣམ་ཐར་རགས་བསྡུས་ཅིག་ཞུ་ཡ་ལ་འབད་བརྩོན་ཞུ་གི་ཡོད། ཁོང་གདན་རབས་ལ་བཞུགས་པ་ལ་བརྟེན་ནས་དེ་ནས་གདན་རབས་གསོལ་འདེབས་ཁ་སྐོང་གི་སྐབས་ལ་རྡོ་རྗེ་འཛིན་པའི་ཚུལ་འཆང་བློ་གྲོས་མཚན་སོགས་ཁ་སྐོང་ཞུས་བཞག་ཡོད་རེད། ད་དེ་ཁོང་ད་ལོ་རྒྱུས་ཀྱི་འཕེལ་རིམ་ཟེར་བ་རེད། འགྲོ་སྟངས་འདྲ་བོ་ཟེར་ན་སྤྱན་སྔ་གི་གོ་སར་བཞུགས་བསྡད་པ་དེ་འདྲ་རེད་དེ། ད་སྤྱན་སྔ་གི་མཚན་གསོལ་ཡ་དེ་ཁ་སང་ནས་ཞུས་ཡིན་པ། རིམ་པས་རིམ་པས་ཉམས་སོང་རེད། འོ་དེ་འདྲ་གདན་སར་བཞུགས་པ་རེད། ཐུགས་འགན་སེ་ཐུགས་འགན་བཞེས་པ་རེད། ད་དེ་སྤྱིའི་ཆ་ནས་བཤད་ན་འགྲོ་འདུལ་གླིང་པའི་རྗེས་ལ་འོ་དེ་ཀླུ་མཁར་སྤྱན་སྔ་ཁྲི་གསོལ་ཞུས་རེད་བ། ཁྲི་གསོལ་ཞུས་པ་རེད་དེ། ཡིན་ན་ཡང་ད་དེ་ཚོ་གདན་རབས་གསོལ་འདེབས་ནང་ལོགས་ལ་རྩ་བ་ནས་བཅུག་ཡོད་མ་རེད། ད་དེའི་གོང་དུ་ཡང་དགེ་ཆོས་བཟང་པོ་རྡོ་རྗེའི་སྐབས་སུ་གླེང་བ་ནང་བཞིན་གྱི་ཕྱག་ཆེན་དང་ཆོས་དྲུག་གི་བླ་རབས་དང་གདན་རབས་དེ་ཚོར་ཁ་སྐོང་ཁྱོན་ནས་བྱུང་མི་འདུག་ཁ་སྐོང་མེད་པ་ཆགས་སོང་རེད་འདུག་དེ་ནས་ཕྱིས་སུ་ཁ་སྐོང་བྱས་བཞག་པ་ཅིག་ཡོད་རེད་དེ། ཁོ་གཅིག་བསྡུས་ཀྱི་བཟོ་འདྲ་ཅིག་མ་གཏོགས་དབྱེ་བ་ཁ་གསལ་དེ་འདྲ་དགོས་རེད་བ། ད་དེ་འདྲའི་རྩ་བ་མེད་པ་བྱས་ཚིག་སྦྱོར་དེ་ཚོ་ཡིན་ན་ཁོ་ད་ནམ་རྒྱུན་ང་ཚོ་ཞུ་གི་རེད་བ། ར་གདོང་ལུག་གདོང་ཟེར་བ་ད་དེ་འདྲ་ཞིག་བྲིས་བཞག་འདུག་བ། བསྟན་དུས་འདི་ངོ་མ་རྟོག་གེ་བ་དེ་ཚོ་ལབ་གི་རེད་བ། ཕྱག་རྒྱ་བའི་རྒྱལ་པོའི་གི་སྣང་ཚུལ་ཟེར་བ་ད་ས་དགེ་མཁས་པ་གིས་དེ་འདྲའི་བཀའ་བཀྱོན་གནང་བཞག་པ་གི་དཔང་པོ་འདྲ་བོ་ཆགས་བསྡད་པ་དེ་འདྲས་ཅིག་མ་གཏོགས་བཞུགས་མི་འདུག་ད་དེ་ཁོང་གི་ཡབ་དེ་ག་འདྲས་རེད་ཟེར་ན། ད་སྒམ་པོ་ཆོས་རྗེ་སྐུ་ཕྲེང་བདུན་པ་བློ་གྲོས་རྒྱ་མཚོ་གི་གཅེན་པོ་འོ་ད་དེ་འདྲས་ཆགས་སོང་རེད། ད་ཁོང་འབྲུག་ཆེན་ཐམས་ཅད་མཁྱེན་པ་མི་ཕམ་ཆོས་ཀྱི་རྒྱ་མཚོ་འཇིགས་མེད་མི་འགྱུར་དབང་ཕྱུག་རྒྱལ་པོ་གི་རྣམ་འཕྲུལ་ཡིན། རྣམ་འཕྲུལ་རེད་དེ། ད་ཡབ་ཡུམ་གྱིས་གསང་བསྡད་པ་ཡིན་ཟེར་དེ་འདྲས་ཟེར་སྲོལ་ཡོད་རེད། ད་དེ་ཡིན་དུས་དེ་ལ་བརྟེན་ནས་ཕྱིས་སུ་གི་ད་ཡབ་དེའི་མཚན་ལ་འབྲུག་ཆེན་རིན་པོ་ཆེ་ཞུ་གི་འདུག་འོ་འཇིགས་མེད་ཆོས་ཀྱི་སེང་གེ་ཟེར་འོ་དེ་ཞུ་གི་འདུག་ད་ཁོང་གཅུང་པོ་དེ་དྭགས་ལྷ་སྒམ་པོ་གི་ཆོས་རྗེ་གི་ཡང་སྲིད་ཡིན་དུས། དེ་ནས་དེ་མཉམ་དུ་འོ་དྭགས་ལྷ་སྒམ་པོ་ཆོས་སྐོར་ལ་ཞུགས་ནས་དྭགས་ལྷ་སྒམ་པོ་གི་རིང་ལུགས་ལ་ཅིག་གི་ཐོས་བསམ་སྒོམ་གསུམ་རེད། འོ་ད་དེ་འདྲ་གི་བཀའ་དྲིན་འདྲ་བོ་བསྐྱངས། གདན་ས་ལ་ཞབས་ཏོག་བསྒྲུབས་སོང་དུས་བླ་སྤྲུལ་གྱི་གྲལ་རིམ་ནང་ལོགས་ལ་ཡ་བཞུགས་སུ་གསོལ་ནས་བླ་བརྒྱུད་ཀྱི་གསོལ་འདེབས་ནང་ལོགས་ལ་ཡ་བཞུགས་བསྡད་ཡོད་རེད། ད་འདི་རྩོད་མེད་རྒྱ་རས་རྡོ་རྗེའི་སྣང་སྤྲུལ་འཛིན། འགྲོ་འདྲེན་སྤྲུལ་པས་མཁའ་ཁྱབ་ཆོས་བསྒྱུར་མཛད། ཕྱག་མཛོད་བསྟན་པའི་མངའ་བདག་སེང་གེ་མཚན། མི་ཕམ་འཇིགས་མེད་རྡོ་རྗེ་ལ་གསོལ་བ་འདེབས་སོ། འདི་འབྲུག་ཆེན་གྱི་སྐྱེས་རབས་ཇི་ལྟ་བ་བཞག་ཡོད་རེད། རེད་དེ། ད་དེ་གི་དེ་གི་འཁྲུངས་ལོ་འདྲ་བོ་བྱས་ན་དེ་ནི་ག་ཚོད་ཡོད་མ། ད་འབྲུག་ཆེན་གོང་མ་གཤེགས་པའི་ཕྱི་ལོ་ཙམ་འོ་ད་དེ་འདྲའི་འདྲ་བོ་ཅིག་འཁྲུངས་པ། དེ་ནི་ཁོང་གི་ད་གཅུང་པོ་དེ་ཆོས་རྗེ་སྒམ་པོ་པ་བློ་གྲོས་རྒྱ་མཚོ་རེད་བ། ད་དེ་གི་ཕྱག་རོགས་སུ་དེ་ནས་བྱང་ཕྱོགས་ནག་ཆུ་གི་ཁུལ་གོང་དུ་བྱུང་བ་རེད། འབྲོང་ངུར་ཟེར་འོ་ད་དེ་རྒྱུད་ལ་དེ་ད་དེ་འདྲའི་དེ་འདྲའི་ཕེབས་ནས་འདྲ་འབྲོང་ངུར་དཔོན་ཚང་དང་མཆོད་ཡོན་འདྲ་བོ་བྲིས། དེ་ནས་བྱང་དུ་ཕེབས་ནས་དཔོན་ཚང་གི་སྲས་མོ་འོ་དེ་ག་ཟེར་ཡ་དེ་འཇམ་ནས་བཞེས་རེད་བ། དྭགས་ལྷ་སྒམ་པོར་ཚུར་ཕེབས་བསྡད་དུས་ཡང་རུ་སར་དཔོན་ཚང་གི་བར་གདན་དྲངས་ནས་ད་དེ་འདྲའི་འདྲ་བོ་བྱས་ནས། དེ་ནས་འོ་ད་དེ་འདྲའི་གི་ནག་ཆུ་རུ་སར་པ་བཞུགས་བསྡད་པ་ལ་དེ་ནས་ཁོང་འཁྲུངས་རེད། ད་རིགས་སྲས་དབང་རྡོ་རྗེ་བློ་གྲོས་ཁོང་དང་དེ་ནས་སྲས་མོ་གཉིས་འཁྲུངས། འོ་ད་དེ་འདྲས་རེད་འདུག་དེ་འདི་ད་ཁོང་འཁྲུངས་པའི་ལོ་དེ་རབ་བྱུང་15པའི་གི་ཤིང་མོ་ལོ་ཆགས་བསྡད་འདུག་ཕྱི་ལོ་1915། འོ་ད་དེ་འདྲས་ཙམ་འཁྲུངས་ཤག་དེ་ནས་ཆུང་ངུའི་དུས་ནས་ད་ཁོང་རང་གི་ཡབ་དེ་འབྲུག་ཆེན་ཞུ་རེད་བ། དེའི་སྐུ་མདུན་ལ་ད་ཡི་གེ་འབྲི་ཀློག་ནས་རིམ་པས་རིམ་པས་ཀྱི་ཡ་དེ་གི་རིག་གནས་ཀྱི་རྨང་གཞི་ཟེར་ན་རེད། སྒོ་འདྲ་བོ་དེ་ཚོ་ཕྱེ། དེ་ནས་བཀའ་བརྒྱུད་ཀྱི་གདན་ས་དྭགས་ལྷ་སྒམ་པོ་ལ་ཚུར་བྱོན་ནས། ད་ཁོང་གི་ཨ་ཁུ་རེད་བ། འོ་སྒམ་པོ་པ་ཆོས་རྒྱ་མཚོ་དྲུང་ནས་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་ད་ཐུན་མོང་མ་ཡིན་པའི་ཅིག་ཆོ་ག་ཕྱག་ལེན་ནས་བྱས་ནས། ད་དེ་དུས་བཀའ་གཏེར་གཉིས་ཟེར་གོ་རོ། ད་དེ་ཚོ་གི་དབང་ལུང་ཁྲིད་གསུམ་མང་ཆེ་བ་གསན་བསམ་དོན་དུ་གནང་། དེ་ནས་བྱང་གི་ཕྱོགས་ལ་དེ་ནས་འབྲོང་ངུར་ཐུབ་དབང་ཟེར་ཡོད་རེད་བ། འོ་ད་དེ་ཚོ་སྐུ་མདུན་ལ་ཡང་ཅིག་རིག་གནས་རེད། དེ་འདྲ་ཅི་རིགས་གསན། དེ་ནས་དྭགས་ལྷ་སྒམ་པོ་གི་རི་ཁྲོད་ལ་ཡང་ཉམས་ལེན་འོ་དེ་འདྲ་ཅི་རིགས་ནས་གནང་ཡོད་པ་འདྲ། ཡིན་ན་རྣམ་ཐར་དམིགས་བསལ་གྱི་དེ་འདྲ་བཀོད་བཞག་པ་མི་འདུག་ད་དེ་ཡིན་དུས་འདི་ཁོང་དེ་བཙན་རབ་བྱུང་ཡིན་དང་བསྙེན་རྫོགས་གྲུབ་ཡོད་དེ་མེད་དེ་ཁ་གསལ་མི་འདུག་ཅེས་སྒམ་པོ་པ་ཆོས་རྗེ་འོ་བློ་གྲོས་རྒྱ་མཚོ་དགོངས་པ་མྱ་ངན་ལས་འདས་པའི་སྐབས་སུ་ད་གདན་ས་དྭགས་ལྷ་སྒམ་པོ་ལ་ད་ཀླུ་མཁར་གྱི་དབང་བསྒྱུར་ནི་བསྐོ་ཡ་ཡི་ལུགས་སྲོལ་ག་རེ་མེད་པ་ཆགས་སོང་རེད་པ། ཡོད་ན་ཡང་ཕལ་ཆེར་བསྐོ་ཡི་མེད་ས་རེད། ད་སྐབས་དེ་དུས་འོ་དེ་ནས་ཀླུ་མཁར་གྱི་གདུང་རྒྱུད་ཡོད་པ་ཡིན་ན་ད་སྤྱན་སྔར་ཁྲི་ལ་བསྐོ་ཡ་གི་ལུགས་སྲོལ་དེ་བར་རིམ་པས་རིམ་པས་ཉམས་སོང་རེད་ནོ། ད་དེ་ནས་ད་ཁོང་ལྷག་འོ་དབོན་པོར་གྱུར་བསྡད་པ། ད་དབོན་པོ་ཟེར་ན་ཚ་བོ་རེད་བ། འོ་ད་དེ་རེད། དེ་ནས་ཁོང་མ་གཏོགས་མེད་དུས་དེ་ནས་ཁོང་ཡང་གདན་ས་ལ་མངའ་གསོལ་མཛད་ནས་འོ་སྤྱན་སྔའི་གོ་ས་ལ་ཡར་ཕེབས་ནས། དེ་སྐབས་དེ་དགུང་གྲངས་29། འོ་རབ་བྱུང་16པའི་གི་ཆུ་ལུག་ལོ་འཁེལ་བ་འདྲ། 1943ལོ། འོ་ད་རྗེ་སྒམ་པོ་པ་གི་ཁ་ཆག་ཆུ་གཉིས་འདྲེན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ད་བྱེད་པ་པོ་ལ་ཡང་མངའ་གསོལ་མཛད། ད་དེ་ནས་བཟུང་སྟེ་ཁོང་གི་དྭགས་ལྷ་སྒམ་པོ་གི་ད་རི་གླིང་རྩེ་ཤོད་ཕྱི་ནང་གི་ད་འཛིན་སྐྱོང་ཐམས་ཅད་ཀྱི་ཐུགས་འགན་སྐོར་ཞིག་དེ་ནས་སྤྱན་སྔ་རྡོ་རྗེ་བློ་གྲོས་ཟེར། འཇམ་དབྱངས་རྡོ་རྗེ་བློ་གྲོས། འོ་ད་དེ་འདྲས་ཀྱི་མཚན་དེ་འདྲ་ཡང་ཡོངས་གྲགས་འདྲ་བོ་ཆགས་ནས་དེ་འདྲ་རེད་འདུག་ད་སྐབས་དེ་དུས་བཀའ་བརྒྱུད་གོང་མ་སྤྱི་དང་དཔལ་དྭགས་པོ་ལྷ་རྗེ་གི་དགོངས་པ་དང་བཀའ་གཏེར་གཉིས་འདྲ་བོ་བཤད་དུས་བཀའ་མ་ཟེར་དགོས་ཀྱི་འདུག་བ། ཆོས་སྐད་འདྲ་བོ། འོ་ད་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་བཀའ་རེད། ད་གཏེར་མ་དེ་རྗེ་སྒམ་པོ་པའི་སློབ་མ་སྐྱེ་བོ་ཡེ་ཤེས་རྡོ་རྗེ་གི་འོ་ཟབ་ཁྲིད་ཟབ་ཆོས། འོ་སེམས་ཁྲིད་ཡིད་བཞིན་ནོར་བུ་དུང་མཚོ་རེ་བའི་མཎྜལ་ནི་གཏེར་སྟོན་པ། ད་མོས་གུས་བྱིན་རླབས་ཀྱི་ལམ་ཟེར་བ། འོ་བླ་མ་སྤྲུལ་པའི་སྐོར། བྱ་ཚང་གི་སྒམ་པོ་དར་དཀར་རི་ནས་གདན་དྲངས་བཞག་པ། ད་སྙན་བརྒྱུད་ཟེར་ན་རྗེ་བཙུན་མི་ལ་རིན་པོ་ཆེ་ནས་མར་རིམ་པས་རིམ་པས་བརྒྱུད་ཡོང་པ་ཞིག་ཡོད་རེད་བ། རྗེ་སྒམ་པོ་པ་ནས་བརྒྱུད་ཡོང་པའི་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་སྙིང་པོ། ད་གྲུབ་ཐོབ་ཀྱི་མཁས་གྲུབ་གཞན་དག་དང་གཏེར་ཆོས་གང་ལ་ཡང་ད་འགྲམ་ཆུ་ལྡང་མི་དགོས་པ། བྱིན་རླབས་ཀྱི་ཚན་ཁ་མྱུར་བ། ད་གནད་དྲིལ་བ་ཁྱད་དུ་འཕགས་པ་ཞིག་ཡོད་རེད་བ། ད་སྐལ་ལྡན་ཚེ་གཅིག་སངས་རྒྱས་ཞེས་རྩ་ལ་འགོད་པར་ནུས་པ། འགོད་པར་མང་པོ་ཞིག་བཀོད་ཟིན་པ་གི་ད་དཔེ་ལུང་རིགས་གང་གི་ཐོག་ནས་ཟེར་ན་རེད། ལོ་རྒྱུས་གང་གི་ཐོག་ནས་ཡིན་ན་ཡང་དཔེ་གྲུབ་ཐོབ་ཀྱི་ས་ཆེན་ཁྱབ་པར་བྱེད་པ། འོ་ད་གྲུབ་ཐོབ་ཐམས་ཅད་ཀྱི་འབྱུང་གནས་བཀའ་བརྒྱུད་ནོར་བུ་ཆགས་བསྡད་པའི་གཞུང་ལམ་ད་ལྟའི་ཕྱག་ཆེན་ཆོས་དྲུག་འདྲ་སོགས་དེ་ནི་ཉམས་ལེན་བྱེད་མཁན་དེ་ཇེ་ཉུང་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་ཅིག་རེད། གཅིག་ནས་གདམས་པའི་གནད་ཤེས་དགོས་མ་རེད། ཤེས་ཀྱང་དེ་ནི་ཉམས་ལེན་བྱེད་མ་ཐུབ། མི་ཚེ་གཅིག་སྒྲུབ་པ་རྒྱབ་དགོས་ན་དཀའ་ལས་ཁག་པོ་རེད། ཚང་མ་ཅིག་འཆད་ཐབས་དང་སྙན་གྲགས་ལ་དེ་འདྲའི་ཕྱོགས་སོང་བའི་དུས་ཚོད་འདྲ་བོ་ཅིག་ཆགས་སོང་རེད་པ། ཁྱོན་ཡོངས་ནས་འོ་དེ་འདྲས་ཀྱི་འོ་ཉམས་མེད་འདྲ་བོ་འོ་འགྲོ་དང་འགྲོ་བཞིན་པ་དེ་འདྲས་ཅིག་བྱས། ཕྱོགས་གཅིག་ནས་ད་འདི་ནང་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་རི་བོ་དགེ་ལུགས་པའི་གི་ད་དབང་ཤུགས་དང་ཆོས་ཀྱི་ཤུགས་རྐྱེན་དེ་ཚོ་ཡང་རིམ་པས་རིམ་པས་ཀྱི་ཡར་ཆེར་ཆེར་འདྲ་བོ་འགྲོ་བསྡད་པ་འོ་དེ་འདྲས་ཅིག་གི་སྐབས་འཁེལ་སོང་རེད། ད་འདི་ཡིན་ན་ཡང་ཁོང་གིས་ཅིག་གང་ལ་གང་འཚམ་གྱི་འདི་ཆོ་ག་ཆོས་སྤྱོད་སྒྲུབ་མཆོད་གཏོང་མཆོད་དེ་འདྲས་དེ་ཚོ་ཚང་མ་ཅིག་མི་ཉམས་པ་དེ་འདྲས་བསྐྱངས་ནས་དེ་རྗེ་གོང་མའི་གི་གདུང་རྟེན་གསེར་གདུང་ཆེན་མོ་དེ་ཚོ་ལེགས་གྲུབ་གནང་། རབ་གནས་གནང་། འོ་ད་དེ་འདྲས་ཀྱི་བཀའ་དྲིན་འདྲ་བོ་བསྐྱངས། ད་དེ་ནས་སྐྱེས་རབས་གསོལ་འདེབས་དེ་མཛད་དེ་ཁོང་གིས་བརྩམས་པ་རེད་ཟེར་དེ་འདྲ་ཡོང་གི་ཡོད། སློབ་མ་ཚང་མ་གིས་ཞིབ་གཏོང་བྱས་ལུགས་སྲོལ་འདུག་དེ་ཡིན་ན་དེ་སྐྱེས་རབས་གསོལ་འདེབས་དེ་ཁོང་གིས་བརྩམས་པ་ཡིན་ན་མཚམས་མཚམས་ཅིག་ཡོད་རེད། ད་དེ་སྐྱེས་རབས་གསོལ་འདེབས་ཁོ་རང་གི་གཞུག་ལ་བལྟས་ཡིན་ན་དེ་རེད། ད་གདུང་རབས་དྲི་མ་མེད་པ་ཉིད་ཀྱི་རྨོ་བོ་འཇིགས་མེད་ཆོས་ཀྱི་སེང་གེའི་ཐུགས་སྲས་རྡོ་རྗེ་བློ་གྲོས་ཀྱི་ཐུགས་གཤིས་ལྟར། སྒྲུབ་སྡེ་ལ་ཤིང་སྤྲེལ་གྱི་ལོར་ཟླ་བ་4་པའི་ཚེས་8་ཉིན་ལ་དེ་ནི་སྒམ་སྤྲུལ་བདུན་པ་སྐལ་བཟང་ཐུབ་བསྟན་བསོད་ནམས་རབ་རྒྱས་བྱང་ཆུབ་སེམས་དཔའ་བློ་གྲོས་རྒྱ་མཚོ་མཆོག་ཏུ་གྱུར་པ། ནོར་བུའི་སྙིང་པོ་དེ་དཔལ་བཟང་པོ་ཟླ་མེད་ཀུན་བཟང་བདེ་ཆེན་སྐྱེས་བུ་དེ་འཕྲལ་དུ་བྲིས་པ་ཡིན་ཟེར་ཅིག་འཁོད་དེ་ཡོད་རེད། ད་དེ་ཤིང་སྤྲེལ་ལོ་དེ་བྱས་པ་ཡིན་ན་རྗེ་བློ་གྲོས་རྒྱ་མཚོ་གསུང་ཡིན་ཁུལ་འདྲ་བོ་བྱས་བཞག་འདུག་དེ་མ་གཏོགས་དོན་ལ་ཤིང་སྤྲེལ་ལོ་དེ་ཡིན་པ་ཡིན་ན་དེ་རྗེ་བློ་གྲོས་རྒྱ་མཚོ་སྐུ་གཤེགས་ཟིན་པའི་གི་ཕྱི་ལོ་ཆགས་འགྲོ་དུས་འགྲིག་གི་མ་རེད་བ། ད་དེ་རྗེ་དབང་རྡོ་རྗེ་བློ་གྲོས་ཁོང་གིས་བསྐུལ་བ་ལ་བརྟེན་ནས་དེ་ནི་མཁས་པ་གཞན་དག་ཅིག་གིས་བརྩམས་པ་ཡིན་ན་ག་འདྲ་ཡིན་ན་བསམ་སོང་ཡོད་རེད། ད་དེ་རྗེ་དབང་ཁོ་རང་རྩོམ་པ་པོ་ཡིན་ན་ཡང་ཆོག་རེད་བ། ད་དེ་ཆུ་སྤྲེལ་ཡིན་ཟེར་ན་ནི་དེ་ནི་ད་ཤིང་སྤྲེལ་ཟེར་བྲིས་ནོར་འདྲ་བོ་ཆགས། ཡིན་ན་བརྟག་དཔྱད་བྱས་ན། གདུང་རབས་དྲི་མ་མེད་པ་གི་སྐུ་ཉིད་ཀྱི་དབང་ཟེར་དེ་འདྲའི་མ་བཤད་ཡོང་གི་ཡོད་རེད་བ། དེ་བཤད་ཡོང་དུས་དེ་ནི་ཡང་ད་བླ་མ་གཞན་དག་ཅིག་གིས་བརྩམས་བཞག་པ་རེད་བསམ་བསམ་ཡོང་གི་འདུག་དུས་ད་དེ་དབྱེ་ཞིབ་འདྲ་བོ་བྱེད་མཁན་ཡོད་མ་རེད། འོ་ད་དེ་འདྲ་ཞིག་འདུག་ཕལ་ཆེར་ཁོང་གིས་བརྩམས་པ་ཡིན་ན་བཟང་ཡིན་ན་ཡོངས་འཛིན་གྱིས་བརྩམས་པ་ཡིན་ན། ད་དེ་ནས་ཁོང་གིས་གདན་སའི་ཁྲི་ལ་འགན་འཁུར་བསྡད་དུས་དེ་ནས་ད་སྔར་གྱི་ལུགས་སྲོལ་ནང་བཞིན་རེད། དེ་ནས་བླ་མ་དགོངས་པ་རྫོགས་སོང་དུས་ད་ཡང་སྲིད་བཙལ་འཚོལ་བྱེད་ཡ་དེ་འགན་འཁྲི་ཆེ་ཤོས་ཅིག་ཆགས་རེད་བ། དེ་ནས་ཁོང་གིས་ད་ཡང་སྲིད་གང་དུ་ཡོད་མེད་བཙལ་འཚོལ་བྱས་ནས་ད་ཕྱག་ལས་ཁག་དེ་ཚོ་རིམ་པས་རིམ་པས་རིམ་པས་གནང་ནས་དེ་ནས་ད་སྔ་མོ་ནས་ལྷ་བླ་མ་ལ་ཐུགས་ཐག་ཞུ་དགོས་རེད་བ། དེ་འདྲའི་ལྷ་བླ་མ་ཁག་བླ་མ་བླ་ཆེན། ད་དེ་འདྲའི་ཚང་མ་ལ་བཀའ་རྟགས་དེ་འདྲའི་ཞུས་ནས། རྩད་གཅོད་བཏང་། རྩད་གཅོད་བཏང་ནས་རྩད་ཆོད་ནས་དེ་ནས་རིམ་པས་ཀྱི་ད་བླུས་ནས་བླུས་ཚར་དུས་དེ་ནས་གདན་འདྲེན་ཞུས་ནས་རིམ་པས་རིམ་པས་ཁྲི་གསོལ་བྱས་དང་འོ་ད་དེ་འདྲས་ཀྱི་ལས་ཀ་དེ་ཚོ་ཆ་ཚང་ཁོང་གིས་གནང་བཞག་འདུག་ད་དེ་ནས་ཁོང་གིས་སྤྲུལ་སྐུ་ཁྲི་འདོན་བྱས་ཚར་ནས་ཅིག་དབང་དང་ཆོས་དེ་འདྲ་དེ་ཕུལ་ཡོད་སྲིད་རེད་དེ། ད་ལོ་རྒྱུས་ཡིག་ཆ་ཁ་གསལ་འདྲ་བོ་ཅིག་རྙེད་ཀྱི་མི་འདུག་དེ་བཤད་སྲོལ་ལབ་སྲོལ་ཙམ་ཞིག་མི་འདུག་ད་དེའི་སྐབས་སུ་སྤྲུལ་སྐུ་ལ་དེ་ནས་ད་མདོ་སྔགས་གསར་རྙིང་གང་ལ་ཅི་ཡང་མཁྱེན་པ་ཡོད་པའི་སློབ་དཔོན་ཚེ་དབང་རིག་འཛིན་ཟེར་ཡ་དེ་ཡོངས་འཛིན་དུ་བསྐོས། ཡོངས་འཛིན་དུ་བསྐོས། ད་སྤྲུལ་སྐུ་ཁྲི་ལ་བཞག་ཚར་དུས་དེ་ནས་ཁོ་རང་ཁྲིར་ཟུར་ཚར་བ་རེད་བ། ཁྲི་པ་མིན་པ་ཆགས་ཚར་བ་རེད། འོ་དེ་ཡིན་དུས་སྤྲུལ་སྐུ་ཆུང་ཆུང་སྒང་ཁྲི་ལ་བསྐོས་པ་དེ་ཁྲི་པ་ཆགས་འགྲོ་གི་རེད་བ། བོད་ཀྱི་འགྲོ་སྟངས་གཅིག་རེད་དེ། དངོས་གནས་བྱས་ན་ཅིག་མཁས་བཙུན་བཟང་གསུམ་ཆགས་ནས་ཁྲི་ལ་བཞག་དགོས་ཡ་རེད་དེ། ད་དེ་ལུགས་སྲོལ་ཁོ་ར་དེ་འདྲ་ཡོད་མ་བ། ཁྲི་ལ་བཞག་ཚར་ནས་ལོ་གསུམ་བཞི་དགུང་གྲངས་གསུམ་བཞི་ཡིན་ནའང་འདྲ་བཅུ་གྲངས་ཡིན་ནའང་འདྲ་དེ་ནས་ཁྲི་པ་ཆགས་སོང་དུས་ཅིག་ལུགས་སྲོལ་འདྲ་བོ་དེ་བྱུང་བསྡད་རེད་བ། ཆོས་བརྒྱུད་ཚང་མའི་ནང་ལོགས། འོ་དེ་ཡིན་དུས་དེ་ནས་ཁོང་ཡིན་ན་ཡང་དེ་ཁྲི་ཟུར་ནས་དེ་ནས་ཕར་ཞང་ལ་ཕེབས་སོང་རེད། ཞང་ཕ་ཡུལ་ཕར་ཕེབས་ནས་ཕ་ཡུལ་རུ་ས་ལ་བཞུགས། གསང་ཡུམ་དེ་འདྲས་བཞེས་ནས་ད་དེའི་ཕྱོགས་ལ་བཞུགས། དེ་ནས་རིགས་སྲས་དེ་འདྲས་ཡིན་ན་འཁྲུངས། ད་ལུང་པ་དེ་ནས་ནང་ལོགས་ལ་དེ་ནས་ད་འགྲོ་དོན་འདྲ་བོ་ཅིག་རེད། གང་རེད་འདྲ་བོ་བྱུང་ཡོད་པ་ཅིག་རེད་འདུག་དེ་ནས་ད་དགུང་ལོ་39་བཞེས་པ་དེ་ནས་རབ་བྱུང་16་པའི་གི་ཆུ་སྦྲུལ་ལོ་སྤྱི་ལོ་1943་ལོ་ལ་དེ་ནས་དགོངས་པ་རྫོགས་སོང་རེད། ད་དེ་ཤོད་རྒྱུན་རེད། ད་དེ་རྗེས་དེ་སྐུ་ཚེ་རིང་པོ་ཞེ་དྲག་མ་བྱུང་རེད། 38 39་ལ་གཤེགས་སོང་རེད་མ་གཏོགས་དགུང་གྲངས་ད་དེ་འདྲའི་ཁ་གསལ་རྙེད་ཀྱི་མི་འདུག་ད་སྐུ་གཤེགས་པའི་ཡུལ་གྱི་ད་ཁོ་ཚོ་ཕར་འབྲོག་པ་གི་ལུང་པ་ད་དེ་ཚོར་སྐད་ཆ་དྲིས་དུས་ཕལ་ཆེར་ལོ་ཚིགས་དེ་འདྲའི་འདྲ་བོ་ཞིག་བྲིས་བསྡད་ཀྱི་འདུག་འོ་ད་དེ་འདྲས་རེད་ཤག་དེ་ནས་ཁོང་ལ་སྲས་ངག་དབང་རྒྱལ་མཚན་ཟེར། འོ་ད་དེའི་སྲས་དེ་ད་ལྟ་འགྲོ་མགོན་དགོན་པའི་མཁན་པོ་བསོད་ནམས་བསྟན་འཕེལ་ཆགས་འདུག་དེ་ནས་ཡར་དེ་ནས་དེ་འདྲ་ཡར་གོ་རིམ་འདྲ་ཅིག་བསྒྲིགས་ཡོང་དུས་དེ་ནས་ཁོང་དགོངས་པ་རྫོགས་པའི་དུས་ཚོད་འདྲ་བོ་དེ་འོ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ལ་གསུང་རྩོམ་ཅི་ཡོད་ཟེར་ད་དེ་འདྲ་དམིགས་བསལ་འདྲ་བོ་ཡོང་གི་མི་འདུག་ད་ལྟ་ང་ཚོ་མཇལ་ཡོང་དུས་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་སྒོ་ནས་རྒྱབ་བཤད་གཏོང་བའི་ཆོ་ག་ཕན་བདེའི་རོལ་མཚོ་ཟེར་ཞིག་འདུག་ད་དེ་ཕལ་ཆེར་དེ་ཁོང་གིས་རྩོམ་པ་མེད་འགྲོ་བསམ་བསམ་འདུག་དེ་ནས་ད་མཇུག་བྱང་ལ་དེ་ཐམས་ཅད་མཁྱེན་པ་འགྲོ་འདུལ་ལས་ཀྱི་རྡོ་རྗེ་འཕྲིན་ལས་ཀུན་ཁྱབ་དཔལ་བཟང་པོ་ཞལ་སྔ་ནས། འོ་དེ་ནས་བཀྲ་ཤིས་པའི་ལྷ་རྫས་དེ་ཅིག་བྲིས་ཞེས་པའི་བཀའ་གནང་སོང་། དེ་ནས་མཉམ་མེད་དྭགས་པོ་ཁོང་པདྨ་ཀ་རའི་རྗེས་འཇུག་རྟག་ཏུ་འཛིན་པ་རྡོ་རྗེའི་མིང་གིས་གསུངས་བཞག་འདུག་བ། ད་དེ་འགྲོ་འདུལ་ལས་ཀྱི་རྡོ་རྗེ་དེ་དེ་རེད་བ། བློ་གྲོས་རྒྱ་མཚོ་གི་མཚན་རེད་བ། འོ་དེ་ཕལ་ཆེར་ཁོང་གིས་དེ་བརྩམས་བཞག་པ་འདྲ་བསམ་བསམ་བྱས་འདུག་ད་དེ་ནས་སྐབས་འདི་དང་འདིའི་སྐབས་སུ་དེ་ནས་དགེ་ཕྱོགས་ཀྱི་ཆོས་རྒན་ཏོག་ཙེ་ཏོག་ཙེ་ད་ར་དེ་འདྲས་ཀྱི་སྐུ་འགྱུར་བ་འདྲ་བོ་འགྲོ་བཞིན་པ་རེད། ད་དེ་འདིའི་སྐབས་ལ་ཅིག་ཉམས་ཆག་འདྲ་བོ་ཆེན་པོ་ཅིག་མ་འགྲོ་བསྡད་པའི་སྐབས་ཅིག་ཆགས་བསྡད་ཀྱི་འདུག་ད་ཅི་ཐད་ལ་ཅིག་ཆ་ཚང་པོ་འདྲ་བོ་མེད་བསྡད་པ་དེ་འདྲས་རེད་འདུག་ད་ཆོ་ག་ཕྱག་ལེན་དེ་ཚོ་སྤྱིར་གྱི་སྐུ་སྟོབས་ཤུགས་འདྲ་བོ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་རོ། དེ་ནས་དེའི་ཐོག་ནས་དེ་ནས་དགེ་སྦྱོར་བྱེད་ཡ་དང་དེ་ནས་དྭགས་པོ་གྲྭ་ཚང་གི་མར་གནོན་ཤུགས་འདྲ་བོ་སླེབས་ནས། འོ་དེ་ནས་ཡང་དེ་སྒྲིག་གཞི་གསར་བ་ཅིག་ཡོང་བསྡད་པ་དང་དེ་འདྲས་དེ་འདྲས་ད་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་གི་ཐོག་ནས་དེ་ནས་གཙོ་བོ་དེ་གཏེར་ཆོས་ལ་དཀོན་མཆོག་སྤྱི་འདུས་གཙོ་བོར་གྱུར་པ་རོ། དེ་ནས་གཏེར་ཆོས་དང་དེ་འདྲ་བའི་ཐུགས་དམ་གནང་བསྡད་རོ། སྐུ་ཕྲེང་དེ་ཚོ་གཏེར་ཆོས་གཙོ་བོ་འདྲ་བོ་ཕྱག་ལེན་གནང་སོང་དུས་དེ་ནས་བཀའ་བརྒྱུད་ཀྱི་ཕྱོགས་དེ་ཚོ་ཕར་ཉམས་ཆག་འདྲ་བོ་མ་སོང་། དེ་ཤུགས་མ་ཐུབ་ཀྱི་ཅིག་ཕྱག་ཆེན་ཆོས་དྲུག་དང་དེ་འདྲའི་ཉམས་ལེན་འདྲ་བོ་གནས་དེ་གནས་དེ་ཡོད་རེད་དེ། ཅིག་སྤྱིར་བཏང་གི་དེ་དང་འབྲེལ་ཡོད་མང་པོ་ཞིག་ལ་དེ་མར་ཉམས་ཆག་འདྲ་བོ་འགྲོ་ནས། ད་ཐམས་ཅད་མཁྱེན་པ་བཀྲ་ཤིས་རྣམ་རྒྱལ་གྱིས་མཛད་པའི་གསོལ་འདེབས་སྐོར་གསུམ་དེ་དག་གདན་ས་འདི་གི་ཐུན་མོང་མ་ཡིན་པའི་བརྒྱུད་པ་ཇོ་བོ་བཀའ་གདམས་པ་ལས་བརྒྱུད་པའི་ལམ་རིམ་གྱི་བླ་བརྒྱུད། རྗེ་བཙུན་མི་ལ་ནས་བརྒྱུད་པའི་ཕྱག་ཆེན་ཆོས་དྲུག་གི་བརྒྱུད་པ། རྗེ་སྒམ་པོ་པ་ནས་མར་བརྒྱུད་པའི་གདན་སའི་ཁྲི་འཛིན་རིམ་པའི་བླ་བརྒྱུད་ཀྱི་བརྒྱུད་རིམ་རེད་བ། བརྒྱུད་རིམ་གསོལ་འདེབས་དེ་ལ་དེ་ནས་རྒྱལ་མཆོག་བཟང་པོ་རྡོ་རྗེ་ཚུན་ཆད་ཁ་སྐོང་རྩ་བ་ནས་བྱུང་མི་འདུག་བ། དེ་ནས་རྗེ་མཉམ་མེད་སྒམ་པོ་པའི་ཐུགས་དམ་ ཐུན་མོང་མ་ཡིན་པ་བདེ་མཆོག་ལྷ་ལྔ་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལྷ་ལྔའི་སྒྲུབ་ཐབས་དེ་ཚོ་བླ་བརྒྱུད་དམིགས་བསལ་འདྲ་བོ་མེད་པ། འོ་དེ་ཉིད་ཀྱི་གཞུང་གསལ་གྱི་སྐོར་ཅིག་གདངས་ཤུགས་ཙམ་ལས་དེ་ནི་ད་གཞན་དོན་ལ་ཅིག་ཕར་གཞན་ལ་དབང་བསྐུར་འདྲ་བོ་ཞིག་རྗེས་སུ་བཟུང་བའི་དབང་ཆོག་དེ་འདྲ་ལོགས་སུ་འཇོག་བསྡད་པ་དེ་འདྲ་རྩ་བ་ནས་བྱུང་མི་འདུག་ད་དེ་ནས་རྗེ་མང་མཁར་བ་གིས་བསྒྲིགས་པའི་གི་ཀུན་རིག་རྣམ་པར་སྣང་མཛད་ཀྱི་སྒྲུབ་དཀྱིལ། དཔལ་གསང་བ་འདུས་པའི་གི་སྒྲུབ་དཀྱིལ། འཁོར་ལོ་སྡོམ་པའི་གི་སྒྲུབ་དཀྱིལ། དགྱེས་པ་རྡོ་རྗེ་གི་སྒྲུབ་དཀྱིལ་དེ་ཚོ་རྒྱུན་འདྲ་བོ་གནས་དེ་རེད་དེ། ད་དེ་ལ་བརྒྱུད་འདེབས་ཟེར་ཡ་འདྲ་བོ་སྨོན་ལམ་ཟེར་ཡ་དེ་འདྲ་ད་རི་བོ་དགའ་ལྡན་པ་ལྟ་བུ་ཡིན་ན་དེ་ཚོ་ཚང་མ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཡང་རྩ་བ་ནས་མི་འདུག་དེ་ནི་མཉམ་མེད་ཇོ་བོ་རྗེ་ལྷག་པར་དུ་རྗེ་སྒམ་པོ་པ་ནས་བརྒྱུད་པའི་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒྲུབ་དཀྱིལ་ཡོད་རེད། དེ་ནི་རྗེ་བཙུན་མི་ལ་ནས་བརྒྱུད་ཡོང་པའི་ཚེ་དཔག་མེད་ལྷ་གཅིག་བུམ་གཅིག་གྲུབ་རྒྱལ་མའི་ལུགས་བོད་ཡོངས་ལ་ཁྱབ་བསྡད་རེད། རྗེ་སྒམ་པོ་པ་ནས་བརྒྱུད་པ་དེ་ནི་བོད་ཀྱི་བརྒྱུད་པ་འདྲ་བོ་བརླག་སོང་པ། དེ་ནས་རྗེ་སྒམ་པོ་པའི་གི་ཐུགས་དམ་ཕྱག་རྡོར། ཇོ་བོ་ལུགས་ཀྱི་རྟ་མགྲིན་ལ་སོགས་པ་ད་ཇོ་བོ་རྗེ་ནས་བརྒྱུད་བསྡད་པ་མང་པོ་ཅིག་ཡོང་གི་འདུག་བ། དེང་སང་ཆོས་བརྒྱུད་ཁག་ནས་བྱས་ཡོང་ན་ནོར་ལྷ་ཚུན་ཆོད་ཀྱི་དེ་ཡོང་གི་འདུག་བ། བྱང་མིག་གསུང་དེ་ཚོ་བསྡད་ན་ནོར་ལྷ་དེ་འདྲ་ཡང་ཡོང་གི་འདུག་དེ་ནས་འབྲུག་པའི་ལུགས་ལ་བྱས་ན་དེ་ནས་བླ་མ་རྡོ་རྗེ་འཆང་ལ་སོགས་པ་དེ་འདྲས་ཀྱི་སྒྲུབ་དཀྱིལ་མངོན་དཀྱིལ་མང་པོ་འདུག་བ། ད་དེ་ཚོ་ཚང་མ་རིམ་པས་རིམ་པས་ཉམས་ནས་ད་དེ་ནས་ཕྱིས་སུ་གཏེར་བྱོན་སེམས་ཁྲིད་ཡིད་བཞིན་ནོར་བུ་རེད། དྭགས་པོ་སྙན་བརྒྱུད་དེ་ཚོ་ཡང་རིམ་པས་རིམ་པས་ཉམས་ནས་ད་དེ་ནས་བཀའ་བརྒྱུད་པ་དེ་ཁོ་མོས་གུས་ཀྱི་བཀའ་བབས་པ་རེད། དྭགས་པོ་བླ་མ་མཆོད་པ་དང་བླ་མ་སྒྲུབ་པའི་སྐོར་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་དགོས་ཀྱི་འདུག་སྟེ། ད་དེ་ཚོ་ཡང་རིམ་པས་རིམ་པས་ཉམས་རྒུད་འདྲ་བོ་ཕྱིན་ནས། དེ་ནས་ཙཱ་ལི་རིག་འཛིན་ཆེན་པོ་གི་གསུང་བླ་མ་མཆོད་པ་པའི་ཚིག་དོན་ཕུན་སུམ་ཚོགས་པ་བྱིན་རླབས་ཆུ་རྒྱུན་དེ་ཡོད་པས། དེ་མ་ཚད་དེ་པར་དུ་བཞེངས་ཡོང་བ་དབྱངས་ཡིག་ཏུ་བཅས་པ་ཡོད་དེ་འདོན་རྒྱུ་ཡང་དེ་ཙམ་དེ་ཙམ་མེད་པ། དེ་ནས་གསང་ལམ་བླ་སྒྲུབ་དེ་ད་འཇའ་ཚོན་གྱི་གཏེར་ཆོས་རེད། ད་འཇའ་ཚོན་གྱི་གཏེར་ཆོས་བལྟས་ན་ཤུགས་ཆེན་པོ་ཅིག་དར་སོང་རེད། དེ་ཡང་གསང་ལམ་བླ་སྒྲུབ་དེ་ལ་རང་ལུགས་ཀྱི་ཆོག་ཁྲིགས་འདྲ་བོ་གཙང་མ་དེ་འདྲ་ཞེ་དྲག་མ་བྱུང་བ། དེ་ནས་འཕོ་བ་ལ་སོགས་པ་དེ་ཚོ་ཉེར་མཁོ་མང་པོ་ཅིག་ད་ཅིག་དགོངས་པ་ནང་བཞིན་དེ་འདྲའི་ཞེ་དྲག་ཞེ་དྲག་འོ་མེད་པ་དེ་འདྲའི་གི་མང་ཉམས་རྒུད་འདྲ་བོ་དེ་མང་པོ་ཅིག་ཕྱིན་སོང་རེད་འདུག་དེ་འདྲ་ཅིག་རེད་ཤག་ད་དེ་དྭགས་ལྷ་སྒམ་པོ་གཅིག་པུ་རེད་མ་འདུག་བ། ད་བཀའ་བརྒྱུད་མང་པོ་ཅིག་གི་ནང་ལོགས་ལ་བཀའ་བརྒྱུད་གོང་མའི་སྐབས་ཀྱི་ཕྱག་ལེན་མང་པོ་ཅིག་མང་རིམ་པས་རིམ་པས་རིམ་པས་ཉམས་ནས་ཕྱིས་སུ་བཀའ་བབས་དུས་བབས་ལུང་བསྟན་དང་འབྲེལ་ནས་ཕྱག་ལེན་མང་རུ་མང་རུ་ཕྱིན་ནས་འོ་དེ་འདྲའི་ཆགས་སོང་རེད་འདུག་བ། དཔེར་འབྲུག་པའི་བཀའ་བརྒྱུད་ཕྱོགས་སུ་ཡིན་ན་སྡོང་པོ་སུམ་སྒྲིལ་དེ་གཙོ་བོ་རེད་དེ། ཕྱིས་སུ་ད་སྡོང་པོ་སུམ་སྒྲིལ་ཙམ་མ་ཡིན་པ་ཡང་དེ་འདྲའི་གསར་པ་མང་པོ་ཅིག་གི་ཕྱག་ལེན་གནང་ནས། གཅིག་སྨིན་གྲོལ་གླིང་གི་ལུགས་ཡིན་ཟེར་ཡ་འདྲ་བོ། ག་འདྲས་ཅིག་གཅིག་ལུགས་ཡིན་ཟེར་ཡ་འདྲ་བོ། ལུགས་གསར་པ་མང་པོ་ཞེ་པོ་ཅིག་དར་ནས་ད་གཙོ་བོ་དེ་གཏེར་ཆོས་དེ་ཕྱག་ལེན་ཞེ་པོ་ཅིག་གནང་སོང་རེད་འདུག་བ། ཚང་མ་གཏེར་ཆོས་ཀྱི་བཀའ་བབས་ཆགས་ནས་དུས་བབས་ཀྱི་ལུང་བསྟན་དང་བསྟུན་ནས་འོ་དེ་འདྲས་མང་པོ་ཅིག་ཆགས་སོང་དུས་དེ་ནས་བཀའ་བརྒྱུད་རང་གི་སྐོར་དེ་ཚོ་ཡང་ཉམས་ཆག་ཞེ་པོ་ཕྱིན་སོང་རེད་འདུག་དེ་ནས་ད་སྒྲུབ་བརྒྱུད་ཀརྨ་སྒམ་ཚང་ལ་ཡིན་ན་ཡང་ད་ག་རང་གི་ཆགས་སོང་ཡིན་པ་རེད་འདུག་ཁ་སང་གོང་དུ་ཞུས་ཡིན་ནང་བཞིན་རེད་འདུག་རྙིང་མའི་ཆོས་འབྱུང་ནང་ལོགས་ལ་བཀའ་རབས་ཚང་མ་རྙིང་མའི་བསྟན་འཛིན་ཆེ་ཤོས་ཡིན་གསུངས་འདུག་ད་དེ་དངོས་གནས་ཆགས་ཀྱི་ཡོད་རེད་པ། རྗེ་ཀརྨ་པཀྵི་དེ་དཔེ་རྫོགས་པ་ཆེན་པོ་གི་ཆོས་འཁོར་གཙོ་བོ་འདྲ་བོ་བཙན་གཏོང་གནང་མཁན་རེད་གསུངས་འདུག་ངས་ཁོང་གི་གསུང་འབུམ་རྒྱ་མཚོ་སྐོར་དེ་ཚོ་མཇལ་མ་མྱོང་། དེ་ན་དེ་འདྲ་ཡོད་རེད་གསུངས་འདུག་དེ་འདྲ་རྗེ་རང་གཞུང་པ་ཀརྨ་སྙིང་ཐིག་ལ་སོགས་པ་དང་ད་དེ་འདྲས་ཀྱི་ཡོད་རེད་གསུངས་འདུག་དེ་ནས་སྔོན་མ་ངས་རས་ཆུང་སྙན་བརྒྱུད་ཀྱི་སྐོར་ཅིག་ཞུས་རེད། དེ་ཞུགས་དེ་ན་ངས་དེ་ཞུས་རེད། ད་དེ་དེ་བཞིན་གཤེགས་པའི་ཐུགས་དམ་ལྔ་ཚན་ལྔ་དེ་ཚོ་དཔེ་ཀམ་ཚང་གི་གཙོ་བོ་འདྲ་བོ་བཞག་དགོས་ས་རེད་དེ། དེང་སང་དེ་ཕལ་ཆེར་དོ་སྣང་བྱེད་མཁན་མེད་པ་འདྲ། ཆོས་བརྒྱུད་གཞན་དག་གི་བླ་མས་བྲིས་ཡོང་དུས་དེ་གྲངས་ཀ་འདྲ་བོ་དེ་ལབ་མ་ཐུབ་པའི་དེ་འདྲའི་ཞུ་སྲོལ་དེ་འདྲ་འདུག་ཟེར་དེ་འདྲ་ཞུས་ཡིན། དེ་རྗེས་སུ་མཚུར་ཕུ་གི་གྲྭ་པ་ཁ་ཤས་ཟེར་གྱི་འདུག་དེ་འདྲ་ག་འདྲས་ཅིག་ཡོད་རེད། ག་ན་ཡོད་རེད་ཟེར་དེ་འདྲ་ཡང་སྐད་ཆ་དྲིས་ཡོང་གི་འདུག་དེ་སྐབས་སུ་གོ་རྒྱུ་ཚོར་རྒྱུ་འདྲ་བོ་མེད་པ་རེད་འདུག་དེ་ཕྱིས་སུ་དེ་ནས་ད་གདན་ས་ཀརྨ་གི་མཁན་པོ་ཅིག་གི་ངག་ལ་དེ་ནས་དུས་གསུམ་མཁྱེན་པའི་གི་འདས་མཆོད་ཅིག་དྲ་ཐོག་ནས་ཚོགས་ཀྱི་ཡོད། དེ་ནང་ལ་སྐད་ཆ་ཤོད་ཟེར་འདྲ་ཅིག་ཡང་གསུངས་གནང་སོང་། ངས་དེའི་སྐབས་སུ་ཡང་ཞུས་ཡིན། ད་དེའི་སྐབས་སུ་ལྔ་ཚན་ལྔ་དེ་སྤྱིར་བཏང་འཇམ་ཐིང་ཐིང་འདྲ་དེ། ད་དེང་སང་ལྔ་ཚན་ལྔ་དེ་ཡར་ཡར་ཕྱིན་བསྡད་འདུག་ད་དེ་ནས་པཀྵི་གི་རྒྱ་མཚོ་སྐོར་ལྔ་ཟེར་ཡ་འདྲ་བོ་དང་དེ་ཡོད་རེད་པ། ད་ཆོས་འཁོར་གཞན་དག་དེར་མང་པོ་འདུག་པ། ད་དེ་གཅིག་ཤེས་ཀུན་གྲོལ་ཟེར་ཡ་འདྲ་བོ་དང་། འོ་ད་དེ་ཚོ་གི་རྒྱུན་དེ་ཚོ་ད་དེང་སང་ཡར་ཡར་བཏང་གི་ཡོད་རེད་ཟེར་དོ། དཔེ་ཡག་པོ་རེད་པ། དེ་མ་གཏོགས་བར་སྐབས་ཅིག་ལ་དཔེ་མང་པོ་ཞིག་བཀའ་བརྒྱུད་ཕྱོགས་ཚང་མའི་ནང་ལོགས་ལ་བཀའ་བརྒྱུད་གོང་མའི་ཕྱག་སྲོལ་མང་པོ་ཅིག་པ་རིམ་པས་རིམ་པས་ཉམས་ནས། ད་གཏེར་ཆོས་དེ་གཙོ་བོ་ཆགས་ནས། གཏེར་ཆོས་དེ་ཡང་གཏེར་ཆོས་གསར་པ་གསར་པ་གསར་པ་སླེབས་ཡོང་ནས་དེ་འདྲས་ཀྱི་ཕྱག་ལེན་མང་པོ་ཅིག་དར་ནས་འདོན་རྒྱུ་སྒྲུབ་རྒྱུ་འོ་ད་དེ་འདྲ་མང་པོ་ཞིག་ཆགས་སོང་རེད། དེང་སང་ཡིན་ན་ཡང་བཀའ་བརྒྱུད་དགོན་པ་ཚང་མ་ཡར་བསྐྱར་གསོ་བྱེད་ཡོང་པའི་སྐབས་སུ་དེ་ནས་ཅིག་དུས་མཆོད་རེད། སྒྲུབ་མཆོད་རེད། དེ་ནས་གར་འཆམ་རེད། གཏོར་བཟློག་རེད། ད་དེ་ཚོ་མང་ཆེ་བ་ཅིག་བརྒྱ་ཆ་འདྲ་བོ་ཕལ་ཆེར་70་80་ཅིག་གཏེར་ཆོས་རྐྱང་རྐྱང་ཕྱག་ལེན་གནང་བསྡད་པ་འོ་དེ་འདྲས་ཆགས་སོང་རེད་འདུག་ད་དེ་ཆགས་སོང་པ་དེ་དངོས་ཡོད་གནས་ཚུལ་རེད། ད་དེ་འགྲིག་རེད་འགྲིག་མ་རེད་དེ་ངས་དེ་ནས་ཞུ་གི་ཡོད་མ་རེད། དེ་ཡང་གོ་བ་འདྲ་བོ་མ་ལོག་གནང་དགོས་རེད་པ། ཁ་ཤས་ཁོས་རྙིང་མར་དགའ་གི་མི་འདུག་རྙིང་མར་སྐུར་བ་བཏབ་གི་འདུག་ཟེར་དེ་འདྲས་ལབ་གི་འདུག་ངས་རྙིང་མ་ལ་སྐུར་བ་བཏབ་གི་མ་རེད། ངས་བོད་ཀྱི་ནང་པ་ཚང་མ་ལ་དགེ་བ་དག་སྣང་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་ཕར་དེ་འདྲས་ཆགས་ཡོད། ཚུར་དེ་འདྲས་ཆགས་ཡོད། དེ་འགྱུར་བ་དེ་ཕྱིན་བཞག་ཟེར་དུས་ད་ང་ཚོ་ལོ་རྒྱུས་གཞིར་བཟུང་གི་ཐོག་ནས་ལོ་རྒྱུས་ཐོག་ལ་གང་བྱུང་བསྡད་པ། དངོས་ཡོད་གནས་ཚུལ་གྱི་ད་ལྟ་དགོན་པ་ཁག་གི་ཕྱག་ལེན་གང་གནང་བསྡད་པ་དེ་གོ་ཞིག་དངོས་ཡོད་ནང་བཞིན་པ་ཞུ་དགོས་རེད་པ། ད་དེ་ཞུ་དུས་གལ་ཡོད་མ་རེད་པ། དེ་དགོས་མ་དེ་རེད། ད་དེ་ང་ཚོ་ཁ་དཔེ་ཅིག་ཡོད་རེད་པ། གྲོང་དུ་ཨ་ནི་རྒད་པོ་ཤི་ཆོག་པ་ལས་གྲོང་མི་རྒད་པོ་གླེང་མ་ཆོག་ཡོད་མ་རེད། ཕྱག་ལེན་དེ་ཚོ་དངོས་སུ་དངོས་སུ་གནང་བསྡད་ཀྱི་ཡོད་རེད། དེ་ནས་ད་དེ་ཚོ་ལ་ཡང་དེ་འདྲ་གནང་གི་འདུག་ཟེར་ལབ་པ་ཙམ་གྱིས་དེ་སྐྱོན་འདྲ་བོ་ཆགས་མེད་རེད། དེ་བཀའ་བརྒྱུད་ཚང་མ་ལ་དུས་ཕྱིས་སུ་ད་དེ་འདྲ་འདྲ་བོ་ཅིག་འགྱུར་སོང་རེད་འདུག་བཀའ་བརྒྱུད་གཅིག་གི་ཆོས་འབྱུང་འདྲ་བོ་ཤེས་པ་ཡིན་ན། ད་བཤད་སྟངས་འདྲ་བོ་ཟེར་བ་རེད། དོན་དག་འདྲ་བོ་དེ་དེ་འདྲ་རང་ཅིག་ཆགས་བསྡད་ཡོད་རེད་པ། ཐོག་མར་ཅིག་ཕྱག་རྒྱ་ཆེན་པོ་གཙོ་བོ་གཏོང་དེ་གི་བར་དེ་ནས་ཕྱག་རྫོགས་ཟུང་འབྲེལ་འདྲ་བོ། མཇུག་དེ་ནས་དེ་ནས་རྫོགས་ཆེན་གཙོ་བོ། ད་དེ་དངོས་ཡོད་གནས་སྟངས། འོ་དེ་འདྲ་རེད། ཡིག་ཆ་ཚང་མའི་ནང་ལོགས་ལ་བཀའ་བརྒྱུད་ཚང་མ་གི་ཐོག་མ་དེ་ད་མར་མི་དྭགས་གསུམ་གཙོ་བོ་གྱུར་པའི་བཀའ་བརྒྱུད་རིན་པོ་ཆེ། ལྷག་པར་དུ་རྗེ་སྒམ་པོ་པ་ནས་བརྒྱུད་ནས་བཀའ་ཕྱག་ཕྱི་གཉིས་འབྲེལ་གྱི་བླ་མ་དེ་ཚོ་གསོལ་བ་བཏབ་ཡ་དང་དེ་ལ་ཅིག་མཆོད་པ་འབུལ་ཡ་དང་དེ་ཅིག་སྒོམ་ཡ་འདྲ་བོ་དེ་གཙོ་བོ་འདྲ་བོ། ཡི་དམ་ཡིན་ན་ཡང་དེ་ག་ནང་བཞིན་གྱི་སྔོན་མ་བཀའ་བརྒྱུད་ཀྱི་རྗེ་བཙུན་མར་པ་ལྷོ་བྲག་པ་ནས་བྱོན་པའི་ཡི་དམ་དེ་ཚོ་གཙོ་བོ། སྲུང་མ་ཡིན་ན་དེ་ག་རང་འདྲ་བོ་ཅིག་དེ་ནས་དུས་ཕྱིས་སུ་རིམ་པས་རིམ་པས་དེ་ཚོ་མར་དམའ་རུ་དམའ་རུ་འདྲ་བོ་ཕྱིན་ནས། དེ་ནས་ཅིག་གཏེར་ཆོས་ནས་བྱུང་བསྡད་པའི་གི་དེ་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དེ་ཚོ་ཡར་མཐོ་རུ་མཐོ་རུ་མཐོ་རུ་འདྲ་བོ་ཕྱིན་ནས། དེ་ནས་མར་ཕྱིས་སུ་དེ་ནས་ཅིག་བཀའ་བརྒྱུད་ཀྱི་གསོལ་འདེབས་དེ་ཚོ་འདོན་ཡ་དཀོན་རུ་དཀོན་རུ། དེ་ནས་བཀའ་བརྒྱུད་བླ་མ་ལ་གསོལ་བ་བཏབ་ན་ཚེ་འདི་ཕྱི་གི་ལེགས་ཚོགས་འབྱུང་གི་རེད་ཟེར་ཡ་འདྲ་བོ་དེ་གསུང་མཁན་རྩ་བ་ནས་མེད་པ་རེད། ད་དེང་སང་བར་དུ་བཀའ་བརྒྱུད་ཀྱི་བླ་ཆེན་ཚང་མའི་ཞལ་ནས་དེ་ཅིག་བཀའ་བརྒྱུད་མར་མི་དྭགས་གསུམ་བཀའ་བརྒྱུད་གོང་མ་རྣམ་ལྔ་ད་དེ་ཚོ་དེ་ནས་བཀའ་བརྒྱུད་ཀྱི་ཅིག་ད་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་གསོལ་བ་བཏབ་ན་ཚེ་འདི་འགལ་རྐྱེན་བར་ཆད་ཞི་བ་ཕྱི་མ་གི་ཅིག་མངོན་མཐོ་ངེས་ལེགས་ཀྱི་དེ་ཡོང་གི་རེད་གསུང་མཁན་རྩ་བ་ནས་མེད་པ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཁོ་འཕེལ་འགྱུར་འདྲ་ཅིག་ཕྱིན་སོང་རེད་བ། ད་གུ་རུ་རིན་པོ་ཆེ་གསོལ་བ་བཏབ་ན་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཡོང་གི་རེད། ད་ཁོང་ལ་ལྷག་ཙམ་ཡོད་མ་རེད། ད་དེ་ལ་གསོལ་བ་འདེབས་དགོས་རེད། དེ་སྒྲུབ་དགོས་རེད། དེ་མཆོད་དགོས་རེད། ད་དེ་བཀའ་བརྒྱུད་བླ་མ་ཚང་མ་མགྲིན་གཅིག་དབྱངས་གཅིག་གི་རེད། དེང་སང་ཞལ་བཞུགས་པ་ད་དེ་དངོས་སུ་གི་མཇལ་བའི་ཐོག་ནས་ཐོབ་ཡ་ཡོད་རེད། སྒྲ་དང་བརྙན་གྱི་ཐོག་ནས་ཡང་ཐོབ་ཡ་ཡོད་རེད། ད་དེ་ཚོ་གཅིག་ཕར་འཕེལ་འགྱུར་འདྲ་ཅིག་རེད་ཞུ་དགོས་རེད། ད་ལོ་རྒྱུས་ཐོག་ནས་ཕར་འགྱུར་བ་འདྲ་བོ་ཐེབས་སྟངས་འདྲ་བོ་དེ་འདྲ་དེ་འདྲ་ཐེབས་སོང་རེད་ཞུ་གི་མ་གཏོགས་ཡང་དེ་འགྲིག་མི་འདུག་ཟེར་ཞུ་གི་ཡོད་མ་རེད། གནས་སྟངས་འདྲ་བོ་ད་དེ་རིང་ཁ་སང་དེ་འདྲ་རེད་དོ། བཀའ་བརྒྱུད་བླ་མ་དེ་ཚོ་ད་ལོ་ཟླ་ཉིན་དེ་གསུངས་འདུག་ད་དག་པའི་ཞིང་མཆོག་བསགས་དགོས་རེད། ད་དེ་མང་ཙམ་ཐོན་ཟེར་ཡང་མང་པོར་སྐུལ་སློང་གནང་བསྡད་ཀྱི་འདུག་དག་པའི་ཞིང་མཆོག་དེ་ཟླ་ཉིན་ནས་ཡང་ཁྱབ་སྤེལ་བཏང་སོང་། འོ་དེ་གསུངས་དེ་མ་གཏོགས་ཅིག་གིས་ད་མར་མི་དྭགས་གསུམ་གྱི་གསོལ་འདེབས་དང་བཀའ་བརྒྱུད་གོང་མའི་གསོལ་འདེབས་དེ་ཚོ་ཐོན་ཏེ་གྲངས་ཀ་ཏོག་ཙམ་སོགས་ཟིན་གྱི་ད་ཉུང་ཉུང་རེད། ད་ཅིག་དེང་སང་རྗེ་བཙུན་མི་ལས་ཀྱི་མཚན་སྔགས་སངས་རྒྱས་ཡོད་ཟེར་ཅིག་ཏོག་ཏོག་ཙམ་འདྲ་ཞིག་ཡོང་གི་འདུག་དེ་མ་གཏོགས་ཅིག་བཀའ་བརྒྱུད་བླ་མ་དེ་ཚོ་མཚན་འབོད་མི་ཆོག་པ་དང་དེའི་ཅིག་མཚན་སྔགས་འདྲ་བོ་ཨོ་དེ་ཞིག་བསགས་རྒྱུ་མེད་བསྡད་པ་དེ་ཚོ་ཅིག་ད་ཅིག་མཐུ་ནུས་ཚང་མ་ཅིག་རྫོགས་སོང་པའི་བཟོ་འདྲ་ཞིག་ཤུགས་ཀྱིས་དེ་འདྲའི་གོ་བ་ལེན་འགྲོ་གི་འདུག་ད་དེ་རེད་མ་གནས་སྟངས་འདྲ་བོ་དེ་འདྲ་རེད་མ་གཏོགས་དེ་ངས་དེ་ནས་ཡང་སྐུར་བ་བཏབ་གི་ཡོད་མ་རེད། སྐྱོན་བརྗོད་ཞུ་གི་ཡོད་མ་རེད། འོ་ཅིག་ལོ་རྒྱུས་ཀྱི་འཕེལ་འགྱུར་བཀའ་བརྒྱུད་ཚང་མ་རིམ་པས་རིམ་པས་འདྲ་བོ་དེ་འདྲས་ཅིག་མར་ཆགས་སོང་པ་དེ་རྩ་བའི་བརྗོད་བྱ་དེ་དྭགས་ལྷ་སྒམ་པོ་དེ་ཞུ་གི་ཡོད་རེད་དེ། དེ་དང་འབྲེལ་ནས་འོ་དེ་དྭགས་ལྷ་སྒམ་པོ་ཙམ་མ་ཟད་ཟེར་བ་དེ་བཀའ་བརྒྱུད་ཚང་མ་ཡང་དེ་འདྲས་ཆགས་བསྡད་ཀྱི་འདུག་དེ་ཁ་ཤས་ཀྱིས་འོ་དྭགས་ལྷ་སྒམ་པོ་དེ་འདྲས་མར་བལྟས་ཚེ་ཉམས་རྒུད་ཕྱིན་སོང་རེད་འདུག་བསམ་བསམ་ཡོད་རེད། སོ་སོ་ཉམས་རྒུད་ཕྱིན་མེད་བསམ་དེ་འདྲས་དགོངས་པ་བཞེས་དེ་རེད་དེ། དོན་དངོས་ཐོག་ལ་འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་རེད་པ། ད་ངས་དེ་གསལ་བཤད་འདྲ་བོ་འོ་ད་དེ་འདྲས་ཞུ་འདོད་ཀྱི་ཡོད། ད་འདིའི་སྐབས་སུ་མཆོག་སྤྲུལ་རིན་པོ་ཆེ་གི་ད་ཡང་དེ་ཡོངས་འཛིན་བསོད་ནམས་བློ་གྲོས་རབ་རྒྱས་ཟེར་ཅིག་ད་ཁོང་དུ་གདན་འདྲེན་ཞུས་པ་རེད། ཁོང་གི་ལོ་རྒྱུས་རོབ་ཙམ་ཅིག་ཞུས་པ་ཡིན་ན། ད་ཁོང་དེ་དེ་རེད། ལྷོ་ཕྱོགས་ཤར་གྱི་ཆར་གཏོགས་པ་དེ་ནས་གསང་སྔགས་ཆོས་གླིང་གི་གྲྭ་པ་ཡིན་པ་རེད། དེ་ནས་ད་མཚན་ལ་མར་བསམ་བློ་བཏང་པ་ཡིན་ན་དེ་རྗེ་སྒམ་པོ་པ་བློ་གྲོས་རྒྱ་མཚོའི་ཞབས་ལ་གཏུགས་ནས་དེ་ནས་དྭགས་པོ་ལུགས་ཀྱི་བཀའ་ཆོས་དེ་འདྲ་གསན་མྱོང་བ་རེད་བསམ་བསམ་ཞིག་གསལ་བསྡད་ཀྱི་ཡོད་རེད། ད་ཁོང་རྙིང་མའི་བླ་མ་མང་པོ་ཅིག་ལ་བསྟེན་ནས་ད་མདོ་སྔགས་གསར་རྙིང་རེད་མཆོག་སྤྲུལ་དེ་འདྲ་ལ་དཔེ་མཁྱེན་པ་རྒྱས་པོ། ལྷག་པར་དུ་ད་ཀློང་ཆེན་སྙིང་ཐིག་གི་སྐོར་ལ་མཆོག་སྤྲུལ་དེ་ཚོ་ལ་དཔེ་བྱང་ཆུབ་བསྡད་པ་དང་ཀློང་ཆེན་སྙིང་ཐིག་གི་འདོན་ཆ་ཡོད་རེད་པ། འོ་འདོན་ཆའི་སྐོར་ལ་དཔེ་བྱང་ཆུབ་བསྡད་པ་དེ་འདྲའི་སྔགས་འཆང་ཅིག་ད་གྲུབ་ལུང་གི་འཇུ་རི་ཁྲོད་ཟེར་དེ་ན་བཞུགས་འདུག་ཅིག་རེད་འདུག་ད་དེ་ཡིན་དུས་དེ་ནི་རྗེ་བདུན་པ་གི་མཆོག་སྤྲུལ་དྭགས་ལྷ་སྒམ་པོ་གདན་དྲངས་ནས་དེ་ནི་སྐུ་ཡོན་ཕུལ་རན་པ་རེད། དེ་སྐུ་ཡོན་ཕུལ་རན་དུས་སྤྱན་སྔ་འཇམ་དབྱངས་རྡོ་རྗེ་བློ་གྲོས་ཀྱིས་ད་སློབ་དཔོན་ཚེ་དབང་རིག་འཛིན་བསྐོས་པ་རེད། དེ་ཁོང་དགོངས་པ་རྫོགས་སོང་རེད་པ། ད་དེའི་སྐབས་སུ་ཡོངས་འཛིན་དུས་ད་ཅིག་འོས་ཤིང་རན་པ་ཅིག་ད། ག་ས་ག་ནས་འཚོལ། ད་འཚོལ་དགོས་དུས་གདན་ས་རང་ལ་དེ་མེད་དུས་དེ་གྲུབ་ལུང་ནས་དེ་ནས་སློབ་དཔོན་ལྷག་མཐོང་ཟེར་ཅིག་འོ་དེ་གདན་འདྲེན་ཞུས། དེ་ཡིན་ན་ཡང་ལོ་གསུམ་ནས་སྐུ་གཤེགས་སོང་རེད། ད་དེའི་ནང་དུ་ཅིག་སྐུ་ཡོན་ཆེ་བ་ཅིག་མཚན་སྙན་ཆེ་བ་རེད། དེ་ནས་ཁོང་ཡང་དེ་ནས་བློ་གྲོས་རབ་རྒྱས་ཁོང་མཚན་སྙན་འདྲ་བོ་ཆེ་བསྡད་པ། ལྷག་པར་དུ་སློབ་དཔོན་སྐུ་གཤེགས་ལྷག་མཐོང་དང་ཁོང་རྣམ་གཉིས་ཁྱིམ་ཚང་གཅིག་རེད་འདུག་བ། དེ་ནས་དྭགས་ལྷ་སྒམ་པོ་ལ་འབྲེལ་བ་ཆེན་པོ་ཡོད་དུས་ད་དེ་ཏག་ཏག་རེད་དགོངས་ནས་དེ་ནས་ད་དགོན་པའི་འགན་འཛིན་ཚང་མ་གིས་ཁོང་ལ་ད་ཡོངས་འཛིན་གནང་རོགས་ཞེས་སུ་དེ་འདྲའི་གསོལ་བ་བཏབ་ནས་དེ་ནས་དྭགས་ལྷ་སྒམ་པོར་འཛུལ་བྱུང་ནས་ད་མཆོག་སྤྲུལ་རིན་པོ་ཆེ་ཡོངས་འཛིན་ཐུགས་འགན་བཞེས། ད་དེ་ནས་ཁོང་མཆོག་སྤྲུལ་ཁོང་ལོ་7་ཙམ་ནས་དེ་15་བར་དུ་འོ་དེ་མཉམ་དུ་བཞུགས་ནས་ད་ཡི་གེ་འབྲི་ཀློག་དེ་ནས་ཡི་གེ་དག་ཡིག་ད་དེ་ནས་ཡ་ཅིག་རིག་གཞུང་གི་རྨང་གཞི་ཆོ་ག་ཕྱག་ལེན་འོ་ད་དེ་འདྲའི་རིམ་པས་རིམ་པས་ཀྱི་དེ་འདྲའི་འབུལ་འདུག་ད་ཉེ་རབས་བྲིས་པའི་གི་དྭགས་ལྷ་སྒམ་པོ་གི་ལོ་རྒྱུས་སྦྱོར་དེའི་ནང་ལོགས་ལ་དེ་ཡོངས་འཛིན་འདིའི་དྲུང་ནས་གསར་རྙིང་གི་སྐོར་མང་པོ་གསན་པ་རེད་ཟེར་དེ་འདྲ་ཞིག་བཀོད་གནང་བཞག་འདུག་མཆོག་སྤྲུལ་ཁོང་རང་གི་གཅེན་པོ་ཡོད་རེད་པ། ཁོང་ལ་བཀའ་འདྲི་ཞུ་དུས་ད་རིག་གནས་སྐོར་གསན་པ་མ་གཏོགས་ཨ་ལོང་ཅི་གསན་གསན་ཡང་ངས་གསལ་པོ་དྲན་གྱི་མི་འདུག་ཟེར་འདྲ་གསུངས་བཞག་འདུག་དེ་ནས་ཁ་ཤས་ཀྱིས་ད་ལྟ་དེ་ཡོངས་འཛིན་དེ་ཕྱག་ཆེན་ཆོས་དྲུག་གི་ད་སྨིན་གྲོལ་གྱི་བྱིན་རླབས་རིམ་གྱིས་རིམ་པས་བརྒྱུད་པ་ལ་བཞག་བཞག་པ་རེད། གསོལ་འདེབས་སུ་བཅུག་སྟེ་འདུག་སྟེ་ད་ཡང་དེ་ཅིག་དཔྱད་པ་འདྲ་བོ་ཞིག་དགོས་ས་ཅིག་རེད་བསམ་གྱི་འདུག་ད་དེ་ནས་ཁོང་དྭགས་ལྷ་སྒམ་པོར་བཞུགས་བསྡད་པའི་ཁོང་རང་ཚེས་བཅུའི་སྐབས་ལ་ཕར་ཕྱོགས་དེ་ནས་ཀློང་ཆེན་སྙིང་ཐིག་གི་འོ་དེ་ནས་རིག་འཛིན་འདུས་པ་ཟེར་བ། འོ་ད་དེ་ཚོ་ཆོ་ག་དེ་ཚོ་ཁྱེར། དེ་ནས་ཚུར་ཕྱོགས་དེ་ནང་ལ་དེ་ནས་མཆོག་སྤྲུལ་ཁོང་རྣམ་པ་གིས་དཀོན་མཆོག་སྤྱི་འདུས་ཀྱི་ཚེས་བཅུ་དེ་ཚོ་བཏང་། འོ་ད་དེ་འདྲ་བྱས་ནས་གནང་བ་རེད་ཟེར་ཡ་ཅིག་ཡོང་གི་འདུག་ད་ཡོངས་འཛིན་དེ་ལ་གསང་སྙིང་སྔ་ཕྱི་གསུམ་དུ་དེ་འདྲ་བྱུང་སྲས་དང་སྲས་མོ་མང་པོ་ཞིག་བྱུང་ཡོད་ས་རེད། ད་ཁོང་གི་གསུང་རྩོམ་དང་དེ་ནས་ཅིག་འཁྲུངས་འདས་དེ་ཚོ་ཁ་གསལ་མི་འདུག་ད་ཁོང་ལ་རང་རྣམ་ཅིག་ཡོད་རེད་ཟེར་གི་འདུག་ད་དགོངས་པ་རྫོགས་ཡ་དེ་རིག་གསར་འགོ་མ་བཙུགས་ཙམ་ཟེར་བ་རེད། དེ་འདྲ་ཅིག་ལ་ད་ཚུགས་མ་བཙུགས་ཙམ་དེ་འདྲ་ཅིག་ལ་དགོངས་པ་རྫོགས་སོང་། དེའི་སྐབས་སུ་བླ་རྒན་དཀོན་མཆོག་ཆོས་འཕེལ་ཟེར་ཡ་ཅིག་བྱུང་འདུག་ད་ཁོང་ཞང་འབྲོང་ངུར་ནས་འོ་གི་ད་ རོལ་གསར་ཟེར་ཡ་དེ་ནས་འཁྲུངས་བསྡད་པ་དེ་འདྲ་ཅིག་རེད་འདུག་རབ་བྱུང་15པའི་གི་ཤིང་བྱི་ལོ་དེ་འདྲ། སྤྱི་ལོ་ཆ་ན་1924། ཐོག་མ་འདི་ནི་འབྲི་གུང་བཀའ་བརྒྱུད་ཀྱི་ཆོས་སྡེ་ལ་བཞུགས། དེ་ནས་སྒམ་པོ་སྐུ་ཕྲེང་བདུན་པ་དེ་ཕར་ཕེབས་པའི་སྐབས་སུ་ལུང་པ་དེ་ཡང་དང་ཡང་དུ་ཕེབས་རེད་བ། དེ་ནས་དེའི་སྐུ་མདུན་ལ་བདེ་མཆོག་གི་དབང་དེ་ཚོ་གསན་དུས་ཀུན་བཟང་ཐུབ་བསྟན་བློ་གྲོས་རྡོ་རྗེ་ཟེར་དེ་འདྲའི་མཚན་གསོལ་འདུག་དེ་ནས་ཁོང་གིས་ད་ཆོས་མང་པོ་ཐུབ་དུས་རྩ་བའི་བླ་མ་གསན། དེ་ནས་བླ་མ་མང་པོ་ཅིག་སྐུ་མདུན་ལ་ཆོས་གསན། དེ་ནས་ཁོང་ཨ་མ་དགོངས་པ་རྫོགས་སོང་དུས་དེ་ནས་འབྲི་གུང་ནས་མཆོད་འབུལ་ལ་བྱོན་དུས་དེ་དུས་འབྲི་གུང་མཐིལ་ལ་གྲུབ་དབང་ཨ་ཁུ་རིན་པོ་ཆེ་ཟེར་ཏེ་གྲུབ་ཐོབ་ཅིག་ཆེན་པོ་ཅིག་ཡོད་རེད། དེ་མཇལ་དུས་ད་ཁོང་གིས་བཞེས་མ་བཞེས་ནས་ད་ཆོས་བཏབ་ཡག་ན་ཕ་མ་གཉིས་ཀ་ཤི་གི་རེད་ཟེར་དེ་འདྲ་གསུངས། ཁོ་སེམས་སྐྱོ་བོ་བྱུང་། དེ་ནས་ཕ་ཡུལ་ལ་ཅིག་ཕེབས། ཡང་དེ་ཁོང་གི་ཡབ་དེ་ཡུམ་ཞུ་བའི་ཐུགས་བྲེལ་གྱིས་དགོངས་པ་རྫོགས་སོང་རེད། ད་དེ་ནས་གནས་སྐོར་ཅིག་ལ་རྒྱུག་ནས་དགོས་རེད་བསམ་འབྲི་གུང་བྱོན་དུས་ཨ་ཁུ་རིན་པོ་ཆེ་ད་ཁྱོད་ག་ག་མ་འགྲོ། དྭགས་ལྷ་སྒམ་པོ་ལ་སོང་དེར་སོང་ཨ་སོང་། དེ་ནས་ཁོང་ལོ་30ནས་དྭགས་ལྷ་སྒམ་པོ་ཕེབས་ཡོང་རེད། དེ་ནས་ཁོང་དྭགས་ལྷ་སྒམ་པོ་ལ་བཞུགས་ནས་ད་དེ་ནང་ལ་ཅིག་ཕྱག་ལས་འགྲོ་བ་མང་པོ་ཅིག་གནང་བཞག་འདུག་དགོན་པའི་ཆོ་ག་ཕྱག་ལེན་དེ་ཚོ་ཚང་མ་སྦྱངས་བཞག་འདུག་དེ་ནས་དེ་འདྲ་ཙ་རི་རོང་སྐོར་དེ་ཚོ་ཕེབས། དེ་ནས་ཚུར་ཡང་ཕེབས། ད་དེ་དགོན་པའི་གི་ཆོ་ག་ཕྱག་ལེན་འདོན་ཆོག་དེ་ཚོ་ཚང་མ་ལ་དོ་སྣང་དབང་ལུང་ཁྲིད་གསུམ་མང་པོ་ཅིག་གསན། འོ་ད་དེ་འདྲ་འདྲ་བོ་མང་པོ་ཅིག་དཀའ་ལས་བརྒྱབ་ཤག་དེ་མ་ཚད་དེ་གི་ད་གཙོ་བོ་འདྲ་བོ་དེ་ཁོང་གི་དགོན་པ་གི་རྟེན་གསུམ་མང་པོ་ཅིག་ཉར་ཚགས་གནང་བཞག་པ། ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་ནང་རྟེན་མང་ཆེ་ཆེ་ཁོང་གིས་ཉར་ཚགས་གནང་བཞག་པ། དེ་ནས་དགོན་པ་གི་ད་དེ་ཅིག་ལོ་རྒྱུས་རེད། སྔོན་མ་གི་རྟེན་གསུམ་གི་དཀར་ཆག་རེད། མང་པོ་ཅིག་ཁོང་གིས་ཟིན་བྲིས་གནང་བཞག་འདུག་ད་དེ་ཚོ་དཔེ་བཀའ་དྲིན་ཆེན་པོ། ད་ལྟ་ང་ཚོ་ཅིག་ལོ་རྒྱུས་འདྲ་བོ་འདི་འདྲའི་དོ་སྣང་ཞུ་མཁན་ཅིག་ངོས་ནས་ད་དེ་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་ཡོད། དེ་ནས་ཡང་དགོན་པ་ཉམས་གསོ་ཞུ་ཡག་གི་དུས་ཚོད་སླེབས་པ་རེད་བ། འོ་དེ་ཆོས་ལུགས་སྲིད་བྱུས་གུ་ཡངས་བཏང་ནས་རྒྱལ་ཁབ་ཀྱི་མི་རིགས་ཆོས་ལུགས་སྲིད་བྱུས་ཡར་དེ་གུ་ཡངས་བཏང་དེ་འདྲ་བྱས་པའི་སྐབས་ལ་དེ་ནས་ཡང་ཁོང་གིས་དེ་ནས་ཡང་སྲིད་གཞུང་ལ་སྙན་ཞུ་བརྒྱབ་ནས་དེ་ནས་1984ལོར་ཉམས་གསོ་ཆོག་མཆན་ཐོབ་ནས་དེ་ནས་ཡང་ཁོང་གིས་ཉམས་གསོ་གི་ལས་ཀ་དེ་ཚོ་ལ་ཡར་དཀའ་ལས་བརྒྱབ། ག་ས་ག་ལ་ཕེབས་ནས་གོང་རིམ་ནས་འབྲེལ་ཡོད་ཚན་པ་ལ་ཞུ་དགོས་ཡ་རེད། ད་དེ་འདྲའི་གི་ཐོག་ནས་ཕྱག་ལས་མང་པོ་ཞིག་གནང་བཞག་ཡོད་རེད། ད་དེ་ཚོ་ཡང་ང་ཚོ་ཧ་གོ་དགོས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ད་ལྟའི་མཇལ་ཡ་ཡོད་པ་རྟེན་གསུམ་མང་པོ་ཅིག་དེ་ནས་ཁོང་གིས་སྲུང་སྐྱོབ་གནང་བསྡད་པ་དང་འབྲེལ་བ་ཆེན་པོ་འདུག་དེ་ནས་རབ་བྱུང་17པའི་ཤིང་བྱི་སྤྱི་ལོ་1994ལོ་ལ་དེ་ནས་ཁོང་དགོངས་པ་རྫོགས་སོང་བ། འོ་ད་དེ་འདྲ་ཅིག་རེད་ཤག་འོ་ད་དེ་མ་གཏོགས་ཅིག་གཞི་རྒྱ་ཆེན་པོ་ཅིག་ཞུ་ཡ་འོ་ད་དེ་འདྲ་མི་འདུག་ད་ཁོང་གིས་ཟིན་བྲིས་མང་པོ་ཅིག་བརྒྱབ་བཞག་རེད། ད་དེ་ཕན་ཐོགས་ཆེན་པོ་ཅིག་དེ་ནས་ཁོ་རང་གི་ཅིག་རང་རྣམ་ཟེར་ན་རེད། དེ་འདྲ་ཡང་ཟིན་བྲིས་མང་པོ་ཅིག་སྐྱོང་བཞག་ཡོད་རེད། འོ་ད་དེ་འདྲ་རེད། དེ་ཡིན་དུས་ང་ཚོ་དེ་ཡང་ཅིག་ཆ་ཤས་འདྲ་བོ་ཟེར་དགོས་རེད། བར་སྐབས་ཀྱི་སྐབས་ལ་ག་འདྲ་ག་འདྲ་ཡིན་མིན་དེ་དེ་བླ་རྒན་དེ་དང་འབྲེལ་བ་ཡོད་དུས་ངས་དེ་ནས་ད་རགས་རིམ་ཙམ་ཅིག་འོ་གང་ཤེས་པ་ཟེར་དགོས་རེད། འོ་ད་དེ་འདྲ་ཅིག་ཡང་ཞུས་བཞག་ཡིན།